ད་ང་ཚོའི་བོད་སྐད་ནང་ལོགས་ལ། cry། དེ་ལ་ཚིག་ཨིན་ཇི་ནང་ལོགས་ལ་མང་པོ་ཡོད་རེད་པ། ད་བོད་སྐད་ནང་ལོགས་ལ་ཡ་དེ་ལ་ཚིག་ཤུགས་ཆེ་ཆུང་མང་པོ་ཡོད་རེད། དང་པོ་དེ་ག་རེ་རེད་ཟེར་ན། ངུ་བ་ཟེར་དེ་རེད། སྤྱི་ཡོངས་ཀྱི་སྐད་ཆ་རེད། དེ་ལ་ཞེ་ས་ནང་ལོགས་ལ་ཡ་བཤུམ་པ་ཟེར་གི་རེད། ཚིག་གཞན་པ་ཅིག་བཏང་ལབ་པ་ཡིན་ན། མིག་ཆུ་བཏང་བ་ཟེར་གི་རེད། ཡང་དེའི་ཞེ་ས་ནང་ལབ་པ་ཡིན་ན་སྤྱན་ཆབ་བསིལ་བ་ཟེར་གི་རེད། རེད་པ། ཡང་ངུ་སྟངས་དེ་ལ་མི་འདྲ་བ་མང་པོ་ཡོད་རེད་པ། སྐད་ཅོར་ཞེ་དྲག་མེད་པའི་ཐོག་ནས། ཟེར་ནས་ཨིན་ཇི་ནང་ལོགས་ལ་བྱས་པ་ཡིན་ན་སོབ་ཟེར་བ། སོ་བིང་། དེ་ལ་ཡ་བོད་སྐད་ནང་ག་རེ་ཟེར་གི་རེད་ཟེར་ན་ངུ་མ་བྱས་པ། ཡང་མིན་ན་ངུ་སི་བརྒྱབ་པ། ངུ་སི་བྱས་པ་ལབ་གི་རེད། མཁྱེན་སོང་ངས། ད་དེ་ལས་ཏོག་ཙམ་ཚད་གཞི་བརྒལ་ནས། རྦད་དེ་སྐད་ཅོར་ཞིག་དང་རྒྱབ་བྱས་ནས་ངུ་བ་ཡིན་ན་ག་རེ་ཟེར་གི་རེད་ཟེར་ན། ངུ་ཅོར་རྒྱབ་པ་ཟེར། ཟེར་ནས་ངུ་ཅོར་རྒྱབ་པ་ཟེར་གི་རེད། ངུ་ཤར་རྒྱབ་པ་ཟེར་གི་རེད། རེད་པ། ཨ་ནི། དེ་མཉམ་དུ་མཉམ་དུ་ལ་ངུ་གི་ངུ་གི་ད་ང་དྲང་པོ་བྱས་མ་སོང་ཟེར་བྱས་སྡུག་སྐད་དང་མཉམ་དུ་མཉམ་དུ་རྒྱབ་བྱས་ནས་ངུ་ཡ་དེ་ལ་ཨ་ནི་བྱས་པ་ཡིན་ན་ཨ་ནི། ག་རེ་ཟེར་གི་རེད་ཟེར་ན་ངུ་འབོད་བྱས་པ་ཟེར་གི་རེད། ཡང་མིན་པ་ཡིན་ན་སྨྲེ་སྔགས་འདོན་པ་ཟེར་གི་རེད། ཡང་མིན་པ་ཡིན་ན་ཆོ་ངེ་སྒྲོག་པ་ཟེར་གི་རེད། དེ་འདྲས་ཀྱི་ཚིག་མང་པོ་ཞེ་པོ་ཅིག་ཡོད་རེད་ད། ངུ་སྟངས་ཁོ་རང་ལ་ཚིག་མང་པོ་མི་འདུག་གས། ད་ང་ཚོའི་བོད་སྐད་ནང་ལོགས་ལ། cry། ད་ང་ཚོའི་བོད་སྐད་ནང་ལོགས་ལ། cry། དེ་ལ་ཚིག་ཨིན་ཇི་ནང་ལོགས་ལ་མང་པོ་ཡོད་རེད་པ། ད་བོད་སྐད་ནང་ལོགས་ལ་ཡ་དེ་ལ་ཚིག་ཤུགས་ཆེ་ཆུང་མང་པོ་ཡོད་རེད།